བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཁྱེད་རྣམ་པ་ཞུ་རྒྱུ་གཅིག་ལ། ད་ཁ་སང་ཕལ་ཆེར་ད་ཟླ་བ་གཅིག་སྔོན་རོ། ཨ་ནི་དགའ་ཆེན་སྨོན་ལམ་མཐར་ཕྱིན་ཀཿ་ཐོག་སྒང་གསུམ་དུ་ཕེབས་བྱས་ནས་ད་རྒྱ་མི་སོ་པ་དེ་ཐུག་པ་རེད་ཟེར་ལབ་ནས། གྲོས་ཚོགས་ནང་ལ་རྙོག་དྲ་ཆེན་པོ་ཅིག་བསླངས་བྱས་ནས་གྲོས་ཚོགས་དེ་ཚོགས་ཀྱི་ཚོགས་ཀྱི་ཚོགས་མ་ཐུབ་པ་བྱས་ནས་མཚམས་འཇོག་བྱེད་དགོས་བྱུང་བ་རེད་བ། ད་དེ་ལ་དམིགས་བསལ་གྱི་ད་ཅིག་བཀའ་ཤག་གི་བཀའ་ཤག་ལ་100%་ནས་100%་འགན་ཡོད་རེད། ག་ལབ་དུས་རྒྱ་རི་སྒྲོལ་མ་འདི་བཀའ་ཤག་གི་ཁོངས་གཏོགས་ཡིན་དུས། ད་བཀའ་ཤག་ངོས་ནས་དམིགས་བསལ་གྱི་ཁུངས་སྐྱེལ་ར་སྤྲོད་གང་ཡང་ཡོད་ས་མ་རེད་བ། ད་དགེ་བཤེས་སྨོན་ལམ་མཐར་ཕྱིན་ཅིག་ཀཿ་ཐོག་སྒང་གསུམ་དུ་ཕེབས་བྱས་ནས་རྒྱ་མི་སོ་པ་དང་ཐུག་ཡིན་པ་ཟེར་ན། ད་ཅིག་རྒྱ་རི་སྒྲོལ་མ་གིས་སྐད་གསང་མཐོན་པོའི་ངོས་ནས་ཅིག་ཧམ་བཤད་བྱས་པ་རེད་མ་གཏོགས། དེ་ལ་ཁྱོན་ནས་ཁོ་ར་ད་བདེན་པ་ར་སྤྲོད་བྱས་མེད་པ། ཁུངས་སྐྱེལ་ར་སྤྲོད་ཁྱོན་ནས་མེད་པ་དེ་ད་ང་ཚོ་ད་ལྟ་གསལ་བོ་ཞེ་པོ་ཅིག་ཧ་གོ་བསྡད་ཡོད་འདུག་བ། དེ་འདྲ་སོང་ཙང་ད་སྤྱི་ཟླ་12་ནང་ལ་ཡང་བསྐྱར་བོད་ནས་གྲོས་ཚོགས་དེ་གྲོས་ཚོགས་ལྷག་མ་དེ་ཚོགས་ཡ་རེད་འདུག་ད། ད་དེའི་སྐབས་སུ་ད་ཟླ་བ་ཕུན་སྐྱིད་ཀྱིས་དངོས་གནས་ཁོ་རང་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ད་དགོངས་དག་ཐུགས་བདེན་ཙམ་ཞུས་ནས། ད་ཟླ་བ་ཕུན་སྐྱིད་མུ་མཐུད་ནས་དངོས་གནས་ཁོ་རང་སྤྱི་འཐུས་ཀྱི་ལས་ཀ་དེ་དཔེར་ན་རྒྱུན་བསྐྱངས་བཅུག་པ་ཡིན་ན། དེ་འགྲིག་ས་རེད་དམ་མ་རེད། ད་སྤྱི་བཏང་ད་སྤྱི་འཐུས་རྣམ་པས་དགོངས་ཀྱི་རེད། རེད་བ། སྤྱིར་བཏང་ན་ང་ཚོ་དང་པོ་རང་ནས་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་དགེ་བའི་བཤེས་གཉེན་ལོ་སྟོང་ན་ཅིག་ངོས་ནས་ཕྱག་དཔེ་གཟིགས་དེ་ཉིད་དེ་འདྲའི་ངོས་ནས་ཅིག་གི་དགེ་བའི་བཤེས་གཉེན་ཅིག་གིས་རྒྱལ་ཁབ་ལ་དགྲ་རྒྱག་ཡ་གི་དཔེར་ན་ཅིག་ཕྱག་ལས་གནང་གི་རེད་བསམ་བསམ་ཅིག་སྐད་ཆ་དེ་བཤད་པའི་སྐབས་སུ་དང་པོ་རང་ནས་ད་དེ་ཁྱོན་ནས་ཁུངས་སྐྱེལ་ར་སྤྲོད་ཁྱོན་ནས་མེད་ཆོག་ད་ཁུངས་ལུང་མེད་ཆོག་གི་སྐད་ཆ་ད་ག་ས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལ་ད་ཅིག་དང་པོ་ནས་དགྲ་ནང་བཞིན་ད་སྡང་པོ་བྱེད་དེ་འོ་ལ་ཁོང་ཚོ་གིས་ད་སྡང་པོ་བྱེད་དགོས་པའི་རྒྱུ་མཚན་དེ་ད་དམིགས་བསལ་ཁོང་ཚོ་ག་ལབ་དུས། ད་གྲོས་ཚོགས་ནང་ལ་འོང་ནས་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་རོ་བ། དེ་གསུངས་པའི་སྐབས་སུ་ད་ཁོང་ཚོ་དགའ་གི་མ་རེད། ད་དེ་འདྲའི་འདྲ་བོ་བྱས་ནས་ཁོང་ཚོ་གིས་ད་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་དེ་ནང་ད་ང་ཚོ་ཅིག་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པའི་ནང་ནས་ད་དགུང་ལོ་བགྲེས་ཤོས་འདྲ་བོ་ཅིག་ཡུན་རིང་ཤོས་ཅིག་དཔེར་ན་ད་ཕྱག་ལས་གནང་མཁན་ནང་ད་ཡུན་རིང་ཤོས་ཡིན་དུས། ད་ཁོང་ལ་དམིགས་སུ་བཀར་བྱས་ནས། ད་རྒྱུན་ནས་ད་གལ་སྲིད་ཁོང་ཚོ་གིས་ཅིག་ཧམ་བཤད་འདྲ་བོ་བྱས་ནས་འགྲོ་སོང་ཟེར་ན། ད་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ད་ཡིད་ཆེས་བྱེད་ཡ་མི་འདུག་བ། ད་འདི་འདྲ་རེད་འདུག་འདི་འདྲ་ཟེར། ད་གང་ཅི་ཅིག་ནང་མི་སྐྱོན་འཛུགས་བྱེད་ཡ་གི་མ་གཏོགས། དང་པོ་རང་ནས་སྐད་ཆ་དེ་གོ་བའི་སྐབས་སུ་ང་ཚོ་རྩ་བ་ཉིད་ནས་ཁོ་རེ་ཡིད་ཆེས་མ་སོང་ར། ཡིད་ཆེས་ཀྱི་མ་རེད་སུ་གཅིག་གིས། ལོ་སྟོང་ན་ཅིག་ངོས་ནས་ཕྱག་དཔེ་གཟིགས་དེ་ཉིད་ཅིག་གིས། རྒྱལ་ཁབ་ལ་དགྲ་རྒྱག་ཡ་གི་ད་དངོས་གནས་ཁོ་ར་ད་ཅིག་ལས་འགུལ་སྤེལ་གི་འདུག་ལབ་དུས་སུ་ཡིད་ཆེས་ཐུབ། ཡིད་ཆེས་ཐུབ་མ་རེད་བ། ད་ཡིན་ན་ཡང་ཅིག་བློ་རྩེ་གཉིས་སུ་གནས་པ་དེའི་སྐབས་སུ་ད་ཅིག་ཐེ་ཚོམ་དང་ཟ་བསྡད་པའི་སྐབས་སུ་100%་ནས་100%་ཅིག་མ་རེད་ཟེར་ལབ་ན་འགྲིག་མེད་པ་འདྲ་བོ་ཅིག་ད་ང་ཚོ་སྒུག་པ་རེད་བ། ད་དམིགས་བསལ་ད་ཁུངས་སྐྱེལ་ར་སྤྲོད་བྱེད་སྐད་མི་འདུག་བ། དེ་སོང་ཙང་། ད་སྤྱི་ཟླ་12་ནས་གྲོས་ཚོགས་ཡར་ཚོགས་པའི་སྐབས་སུ། ད་སྤྱི་འཐུས་རྣམ་པ་ལ་དངོས་གནས་ཁོ་རང་ང་ཚོ་གི་ལག་གཉིས་ཐལ་མོ་སྦྱར་བྱས་ནས། དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་བར་དུ་ང་རང་ཚོ་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླའི་དོན་དག་ལ་ཕྱག་ལས་གནང་བྱས་ནས། ལས་འགུལ་སྤེལ་དེ་ཉིད་ཀྱི་དངོས་གནས་དགེ་བའི་བཤེས་གཉེན་ཅིག་ལ་ད་ག་ས་ད་ཅིག་མ་ཉེས་ཁ་གཡོག་བྱེད་ཡ། ཁུངས་སྐྱེལ་ར་སྤྲོད་མེད་པའི་སྒོ་ནས། དེ་ཡང་སྐད་ཆ་ཆུང་ཆུང་ཁྱོན་ནས་མ་རེད། ཀཿ་ཐོག་སྒང་གསུམ་དུ་ཕེབས་བྱས་ནས་རྒྱ་མི་སོ་པ་དང་ཐུག་པ་རེད་ཟེར་ལབ་དུས། ད་རྒྱ་མི་སོ་པ་དང་འབྲེལ་བ་ཡོད་ཤེས་ཡོད་རེད། ཞེས་ཀཿ་ཐོག་སྒང་གསུམ་དུ་ཕེབས་ཡིན་པ་ཟེར་ལབ་དུས། ཀཿ་ཐོག་སྒང་གསུམ་དུ་འགྲོ་ལབ་ན། བཀའ་བློན་སྦུག་དང་སྒང་ཏོག་དང་རྡོ་རྗེ་གླིང་འགྲོ་མཁན་ཡིན་ན། དཔེར་ན་རྒྱ་མི་སོ་པ་ཡིན་ན་ད་བོད་པ་སྟོང་ཕྲག་ག་ཚོད་ཅིག་འགྲོ་གི་ཡོད་རེད། བོད་པ་སྟོང་ཕྲག་ག་ཚོད་ཅིག་བསྡད་ཡོད་རེད་བ། ད་ཤུགས་ལ་ག་ལབ་དུས་རྒྱ་མི་སོ་པ་ཐུག་ཡིན་པ། རྒྱ་མི་སོ་པ་དང་འབྲེལ་བ་ཡོད་པ་ད། དེ་སྐད་ཆ་ད་ཁོང་ཚོ་གི་བཤད་ཡ་གི་ད་འདི་རེད་བ། འདོད་པ་འདྲ་བོ་དེ། ཁོང་ཚོ་གི་ཀུན་སློང་དེ་ཁྱེར་བྱས་ནས་ད་ཀཿ་ཐོག་སྒང་གསུམ་ལ་དཔེར་ན་ཁྱོད། ད་དུང་ཡང་ཁྱོད་འགྲོ་ཡིན་པ་ལབ་སོང་བ། ཟླ་བ་ཕུན་སྐྱིད་ཀྱིས། དེ་འདྲ་སོང་ཙང་། ད་ང་ཚོ་སྤྱི་ཟླ་12་ནང་གྲོས་ཚོགས་ཡར་ཚོགས་པའི་སྐབས་སུ། ཚང་མས་ཐུགས་བསམ་ཡག་པོ་བཞེས་དགོས་རེད། ད་ག་ས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དངོས་གནས་ཁོ་ར། ཁུངས་སྐྱེལ་ར་སྤྲོད་ཁྱོན་ནས་མེད་པའི་ངོས་ནས། རྒྱ་མི་སོ་པ་དང་ཐུག་ཡིན་པ། རྒྱ་མི་སོ་པ་དང་དངོས་གནས་འབྲེལ་བ་ཡོད་པ། དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ང་ཚོ་ཚང་མ་ད་ག་ས་ཁ་བཙུམ་བསྡད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་རང་ཚོ་གི་དོན་དག་ལ་ཕྱག་ལས་གནང་པའི་ཚོ་རེད་བ། ང་རང་ཚོ་གི་དོན་དག་ལ་དཔེར་ན་ཕྱག་ལས་གནང་མཁན་གྱི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ནས་ཆོལ་ཁའི་སྤྱི་འཐུས་ཡིན་ན་རེད་རེད་བ། ཁོང་རྣམ་པ་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ངེས་པར་དུ་ཁོང་ནས་ཁོ་རང་གཅིག་བདེན་པ་སུ་ལ་ཡོད་ན་རེད། དྲང་པོ་སུ་ལ་ཡོད། བདེན་པ་ར་སྤྲོད་བྱེད་ཐུབ་པ་ངེས་པར་དུ་བྱེད་དགོས་རེད་མ་གཏོགས། ད་ག་མ་ག་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁྱོད་ཀཿ་ཐོག་སྒང་གསུམ་དུ་འགྲོ་ནས་རྒྱ་མི་སོ་པ་དང་ཐུག་ཡིན་པ་ཟེར་ལ། ད་བཀའ་ཤག་གི་ངོས་ནས་བདེན་པ་ར་སྤྲོད་བྱས་ན་ཁུངས་སྐྱེལ་ར་སྤྲོད་གང་ཡང་བྱས་མེད་པ། ང་ཚོ་ད་ག་ས་ཁ་བཙུམ་བསྡད་བཞག་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་དེ་ཁྱོན་ནས་འགྲིག་མ་རེད། དེ་སོང་ཙང་ད་ངའི་ངོས་ནས་ལག་གཉིས་ཐལ་མོ་སྦྱར་བྱས་ནས་སྤྱི་འཐུས་རྣམ་པ་ལ་ངོས་ནས་ཞུ་ཡས་ཡིན། ད་ཁྱེད་རྣམ་པས་བྱུང་ན་ག་རེ་མཛད་དགོས་ས་རེད། སྤྱི་འཐུས་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་ད་ག་མ་ག་ཅིག་རེད་བ། ཧ་གོ་གི་མེད་མདོག་མདོག་ཤེས་ཀྱི་མེད་མདོག་མདོག་གང་ཡང་བྱུང་མེད་མདོག་མདོག་བྱས་ནས་སྤྱི་འཐུས་གྲོས་ཚོགས་དེ་ཡར་ཚོགས་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མ་ཉེས་ཁ་གཡོག་བྱེད་མཁན་ཚོ་རེད་ཤག་རེད་བ། མ་ཉེས་ཁ་གཡོག་བྱེད་མཁན་དེ་ལ་ད་ཁྱེད་རྣམ་པའི་ཕྱོགས་ནས་ག་རེ་བྱེད་དགོས་ས་རེད། ཟླ་བ་ཕུན་སྐྱིད་འདྲ་བོ་ཆ་བཞག་པ་ན་མུ་མཐུད་ནས་ཁོ་དཔེར་ན་སྤྱི་འཐུས་ཀྱི་རེད་བ་ལས་འགུལ་སྤེལ་བྱས་ན་ད་དུང་གཞུང་ནས་འགྲིག་གི་འདུག་དང་མི་འདུག་རེད་བ། ད་དེ་ལ་ག་རེ་བྱེད་དགོས་ཟེར་ཁྱེད་རྣམ་པ་དངོས་གནས་ཁོ་རང་ཐུགས་བསམ་བཞེས་དགོས་ཀྱི་རེད། ད་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཟླ་བ་ཕུན་སྐྱིད་མུ་མཐུད་ནས་རྩ་བ་ཉིད་ནས་ཁོ་རང་ད་ཅིག་སྤྱི་འཐུས་ཀྱི་ལས་འགུལ་སྤེལ་ཡ་བྱོས་རོགས་དེ་རྩ་བ་ཉིད་ནས་ཁོ་རང་ད་དཔེར་ན་ཅིག་མཚམས་འཇོག་བྱས་ན་མ་གཏོགས་མུ་མཐུད་ནས་རྩ་བ་ཉིད་ནས་ཁོ་རང་ད་ལས་འགུལ་སྤེལ་ཆོག་གི་མེད་ཟེར་ལབ་ཡོད། ང་ཚོ་དགེ་བའི་བཤེས་གཉེན་དངོས་གནས་ཁོ་རང་ད་ཅིག་འཕགས་པའི་དགེ་འདུན་སངས་རྒྱས་ཀྱི་ན་བཟའ་རྣམ་གཉིས་ཅིག་ལ་རོ། ཁུངས་སྐྱེལ་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་ཀཿ་ཐོག་སྒང་གསུམ་དུ་འགྲོ་ནས་རྒྱ་མི་སོ་པ་དང་ཐུག་ཡིན་པ་ཟེར་ལབ་དུས། ད་རྒྱ་མི་སོ་པ་ཡིན་པ་ད་ཅིག་ཐུག་ཡིན་པ་ལ་ཀཿ་ཐོག་སྒང་གསུམ་དུ་ཁྱོད་འགྲོ་ཡིན་པ་ལབ་དུས། ཀཿ་ཐོག་སྒང་གསུམ་དུ་འགྲོ་ཡིན་པ་ལབ་དགོས་སོ། ཁྱོད་ལ་ག་རེ་བསྟན་དགོས་ལབ་དུས་ཁྱོད་རྒྱ་མི་སོ་པ་དང་ཐུག་ཡིན་པ་ཟེར། རྒྱ་མི་སོ་པ་དང་འབྲེལ་བ་ཡོད་པ་ཟེར་རོ། དེ་བཤད་ཡ་དེ་ཁོང་ཚོ་གི་ད་འདོད་པ་འདྲ་བོ་དེ་ཀུན་སློང་རེད་མ་གཏོགས། ཀཿ་ཐོག་སྒང་གསུམ་དུ་འགྲོ་སའི་སྒང་པོ་རྒྱ་མི་སོ་པ་དང་འབྲེལ་བ་ཡོད་པ་ན་བོད་པ་ག་ཚོད་ཀྱི་ཀ་ལིམ་པོང་ལ་འགྲོ་གི་རེད། རྡོ་རྗེ་གླིང་ལ་འགྲོ་གི་ཡོད་རེད། སི་ཀིམ་ལ་སྒང་ཏོག་ལ་འགྲོ་གི་ཡོད་རེད། ད་དེ་ཚོ་ཚང་མ་རྒྱ་མི་སོ་པ་དང་འབྲེལ་བ་ཡོད་ཆོག་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་། ད་སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་བཤད་དང་ང་ནི་ཁྱོན་ནས་ཁོ་རང་ད་འགན་མེད། དེ་སྤྱི་འཐུས་དེ་ཚོ་གི་བྱེད་ཕྱོགས་རེད་ལབ་དུས། ཟླ་བ་ཕུན་སྐྱིད་འདྲ་བོ་ཅིག་གིས་དཔེར་ན་ཁོས་གིས་དཔེར་ན་གྲོས་ཚོགས་ནང་ལ་རོ་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁྱོད་ཡང་ཀཿ་ཐོག་སྒང་གསུམ་དུ་འགྲོ་ཡིན་པ་ཟེར་ལབ་དུས་ཁྱོད་རྒྱ་མི་སོ་པ་དང་ཐུག་ཡིན་པ་ཟེར་དངོས་སུ་ལབ་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་ཀུན་སློང་དེ་རེད། གཞན་ཀཿ་ཐོག་སྒང་གསུམ་དུ་འགྲོ་བ་ལ་ཧ་ལས་ཡ་ག་རེ་ཡོད་རེད། ཀཿ་ཐོག་སྒང་གསུམ་འགྲོ་མཁན་བོད་པ་ག་ཚོད་དགོས་ཀྱི་ཡོད་རེད་བ། ཁོང་ཚོ་ཚང་མ་ལ་དོགས་པ་བྱེད་མ་དགོས་ཀྱི་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དམིགས་བསལ་གྱི་དོགས་པ་བྱེད་དགོས་ཡ་གང་ཡོད་མ་རེད། ཡིན་ན་ཡང་ཁོ་གི་བཤད་ཡ་དེ་འདོད་པ་ག་རེ། ཁོའི་ཀུན་སློང་ག་རེ། ཁྱོད་རྒྱ་མི་སོ་པ་དང་འབྲེལ་བ་ཡོད། ཁྱོད་རྒྱ་མི་སོ་པ་དང་ཐུག་ཡིན་པ། རེད་བ། ད་དེ་འདྲའི་ལབ་ཡ་དེ་དཔེར་ན་ཅིག་དང་པོ་དཔེར་ན་ད་ཅིག་ཟླ་བ་ཕུན་སྐྱིད་ལ་གང་འདྲ་སེ་གོ་བ་རེད་དེ་ཚིག་དེ། དེ་རྒྱ་རི་སྒྲོལ་མས་བྱས་རེད་བ། རྒྱ་རི་སྒྲོལ་མས་གྲོས་ཚོགས་ཕྱི་ལོགས་ལ་དངོས་གནས་ཁོ་རང་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁྱོད་རྒྱ་མི་སོ་པ་དང་ཐུག་ཡིན་པ་དེ་ཁྱོད་རྒྱ་མི་སོ་པ་ནས་ཐུག་འདུག་ཟེར་བ་དེ་འདྲའི་ལབ་གི་འདུག་ཟེར། སྐལ་བཟང་མཐོན་པོ་གིས་ནས་བཤད་མེད་པ་ཡིན་ན་ཟླ་བ་ཕུན་སྐྱིད་ཀྱི་གྲོས་ཚོགས་ནང་དུ་རེད་བ། ཁོས་དེ་འདྲ་ག་འདྲ་སེ་ལབ་ཐུབ་རེད། ཁོ་ལ་མངོན་ཤེས་ནི་མེད། ཁོས་ག་འདྲ་སེ་གོ་བ་རེད། ད་དངོས་གནས་བྱས་ན་སྤེན་པ་ཚེ་རིང་ཁོ་རང་དངོས་གནས་ཁོ་རང་ད་ཅིག་མི་དངོས་གནས་གཤིས་རྒྱུད་དྲང་པོ་བདེན་པ་དང་དྲང་པོ་བརྗོད་ན། ད་དེ་དངོས་གནས་བཀའ་ཤག་གི་འགན་ཡོད་པ་དེ་ཁོ་རང་གི་འགན་འཁྱེར། རེད་བ། བདེན་པ་ར་སྤྲོད་བྱས་ཡོད་ན་བདེན་པ་ར་སྤྲོད་བྱས། བདེན་པ་ར་སྤྲོད་བྱས་མེད་ན་ད་དངོས་གནས་ཁོ་རང་དེ་ནས་རྒྱ་རི་སྒྲོལ་མ་ལ་ད་ཁྱོད་ག་ནས་གོ་སོང་སུས་ལབ་སོང་ག་རེ་བྱས་སོང་ལབ་ནས། དེ་ནས་གྲོས་ཚོགས་ནང་ལ་མར་གསལ་བཤད་བྱས་ནས། རེད་བ། དེ་མ་གཏོགས་ད་ཅིག་སྤྱི་ཟླ་12ནང་ལ་གྲོས་ཚོགས་ཡར་ཚོགས་པའི་གྲོས་ཚོགས་ཁ་ཐུག་ཁོ་རང་ཚོགས་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད་ད། ངེས་པར་དུ་ང་ཚོ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དངོས་གནས་ཁོ་རང་མ་ཉེས་ཁ་གཡོག་བྱས་པ་དེ་ལ། ཡང་ན་ཁོང་ཚོ་གིས་དངོས་གནས་ཁོ་རང་དགོངས་དག་ཐུགས་བདེན་ཞུས་བྱས་ནས་རེད་བ། ད་ཆད་པ་ག་རེ་བྱས་ནས་བཅད་དགོས་ཡོད་ན་རེད་བ། ཆད་པ་བཅད་ན་མ་གཏོགས་ད་ག་མ་ག་ཅིག་གང་ཡང་རེད་མེད་མདོག་མདོག་འདྲ་བོ་བྱས་ནས་ཅིག་གྲོས་ཚོགས་ཡར་ཚོགས་བྱས་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད། ཨོ་ད་དེ་ཞུ་ཡ་རེད་བ། དེ་ནས་སྤེན་པ་ཚེ་རིང་ཁོ་རང་ད་ཧ་གོ་དགོས་རེད། དངོས་གནས་བྱས་པ་ན་བཀའ་ཤག་གི་འགན་ཡོད་རེད། བཀའ་ཤག་གི་འགན་འཁྱེར་རེད་བ། གྲོས་ཚོགས་ལྷག་མ་དེ་ཚོགས་ཡས་ཀྱི་ཐབས་ལམ་བྱས། ཁོང་ཚོ་ལ་བདེན་པ་དཔེར་ན་ཅིག་ཁུངས་སྐྱེལ་ར་སྤྲོད་ནི་བྱས་མི་འདུག་བ། ད་གྲོས་ཚོགས་ལྷག་མ་ཚོགས་མ་ཐུབ་པ་གང་མི་འདུག་བ། གྲོས་ཚོགས་དེ་ཡག་ཐག་ཆོད་ཚོགས། གྲོས་ཚོགས་དེ་ཚར་སོང་ཟེར་ན། དེ་ན་འགྲོ་བར་ད་ཁོ་རང་ག་པར་འགྲོ་ཡས་ཡིན་ནོ། ད་ཁོ་བག་ཆགས་བཞག་ཡིན་ནོ་བག་ཆགས་བཞག་དགོས་རེད། དེ་མ་གཏོགས་གྲོས་ཚོགས་དེ་ཁྱོན་ནས་མ་ཚོགས། ད་ཅི་དེ་ཡང་སྤྱི་འཐུས་སྒང་ལ་ཕར་བཞག་ཁོ་རང་ཡར་རྒྱུག་མར་རྒྱུག་ཡར་འགྲོ་མར་འགྲོ། ད་དུང་ཨ་མེ་རི་ཀ་ལ་ག་ཞེས་ཁོ་ག་ལ་ཌི་ནར་ཅིག་སྤེན་པ་ཚེ་རིང་ལ་ག་ལ་ཌི་ནར་བྱས་ནས་ཊི་ཀེ་ཊི་བཏོན་ནས་ཞུ་བ་ཅིག་བྱས་དུས་སུ། ག་ལ་ཌི་ནར་གི་དོན་དག་ཧ་གོ་གི་ཡ་ཁྱོད་ཚོ། ག་ལ་ཌི་ནར་ལབ་མཁན་དེ་དངོས་གནས་ཁོ་རང་ཕྱིའི་རྒྱལ་ཁབ་ཀྱི་མི་དངོས་གནས་ཁོ་རང་ཅིག་གཞུང་སེམས་ཅན། མི་སྐད་གྲགས་ཡོད་ཅོག་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་ར་ཅིག་ཁ་ཞེ་གཉིས་མེད་ཐོག་ནས་ཕྱག་ལས་གནང་མཁན། འོ་དེ་འདྲ་ལ་ཡང་དངོས་གནས་ཅིག་ཞལ་ལག་བཀྱག་ཡ། དམིགས་བསལ་གྱི་དཔེར་ན་ཞལ་ལག་བཀྱག་ནས་བཀའ་དྲིན་རྗེས་དྲན་ཞུ་ཡ། ཐུགས་རྗེ་ཆེ་ཞུ་ཡ་གི་དངོས་གནས་ཞལ་ལག་བཀྱག་རེད། དེ་ལ་ག་ལ་ཌི་ནར་ལབ་རེད་ད། ད་སྤེན་པ་ཚེ་རིང་ལ་དཔེར་ན་ག་ལ་ཌི་ནར་བཀྱག་འོས་པའི་མི་ཅིག་རེད་འདུག་ཨེ། ད་དུང་ཁོ་ལ་དཔེར་ན་ནིའུ་ཡོག་ལ་སྐད་ཆ་དྲིས་པའི་སྐབས་སུ་གད་སྙིགས་རེད། དེ་ཚོ་གད་སྙིགས་རེད། གད་སྙིགས་ཡ་གཅིག་རྒྱུ་ཡོད་མ་རེད། ག་རེ་ལབ་དགོས་རེད། གད་སྙིགས་རེད་ལབ་ན། ཁུངས་སྐྱེལ་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་ཁོང་ནས་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ན་བཟའ་རྣམ་གཉིས་ཅན་ལ་ཁོང་ནས་རྒྱ་མི་གི་སོ་པ་དང་འབྲེལ་བ་ཡོད་རེད། རྒྱ་མི་གི་སོ་པ་དང་དཔེར་ན་རྒྱ་མི་སོ་པ་རེད་མདོག་མདོག་ཟེར་སྐད་ཆ་བཤད་པའི་སྐབས་སུ་དེ་གད་སྙིགས་རེད་པས། དེ་སྤེན་པ་ཁོ་རང་སྤེན་པ་ཚེ་རིང་ཁོ་རང་ངོས་ནས་གད་སྙིགས་ཡིན་གྱི་རེད་བ། ང་ཚོ་ངོས་ནས་དེ་གད་སྙིགས་རྩ་བ་ཉིད་ནས་མ་རེད་ད། དེ་ལ་ངེས་པར་དུ་ང་ཚོ་གི་དེ་ལ་དངོས་གནས་ཁོ་རང་འདི་བྱེད་དགོས་རེད་མ་གཏོགས། རེད་བ། བདེན་པ་ར་སྤྲོད་པ་ནི་ཁུངས་སྐྱེལ་ར་སྤྲོད་བྱེད་དགོས་རེད་མ་གཏོགས་དེ་བྱས་མེད་ན། དང་པོ་སྐད་ཆ་བཤད་མཁན་སུ་རེད། དེ་ལ་དངོས་གནས་ཁོ་རང་ནག་ཉེས་པ་ཡོད་རེད། དེ་ལ་ཉེས་པ་བཏང་དགོས་རེད་མ་གཏོགས་ད་ག་མ་ག་ཅིག་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་ཅིག་ག་རེ་ལབ་ན་ཁོ་འདྲ་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་རྗེས་སུ་འབྲང་གི་མ་རེད་ད། ཇོ་རིན་པོ་འབྲང་གི་མ་རེད། དེ་སོང་ཙང་ཚང་མས་ཐུགས་བསམ་ཡག་པོ་བྱེད་དགོས་རེད། དགེ་བཤེས་སྨོན་ལམ་རྡོ་རྗེ་འདྲ་བོ་ཆགས་ཆགས་པའི་དངོས་གནས་ཁོ་ར་དང་ཆོས་བརྒྱུད་ཀྱི་བརྒྱུད་དོ་དཔེར་ན་བོན་པོ་གཅིག་གྱུར་རེད་དེ། ཡིན་ན་ཡང་ང་ཚོ་དངོས་གནས་ཅིག་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་བོན་པོ་ཟེར་དངོས་གནས་ཁོ་ར་ཅིག་ཚང་མ་དཔེར་ན་གྲོས་ཚོགས་ཡག་ཚོགས་པའི་སྐབས་སུ་གྲོས་ཚོགས་ནང་ལ་དངོས་གནས་ཁོ་ར་བོད་ཀྱི་རྩ་དོན་སྒྲུབ་པའི་སྐབས་སུ་ང་རང་ཚོ་དངོས་གནས་ཚང་མ་བོད་རིགས་དོན་དག་དངོས་གནས་དཔེར་ན་ཅིག་ལས་འགུལ་སྤེལ་མཁན་དང་དངོས་གནས་ཞབས་ཕྱི་ཞུ་མཁན་ཙམ་ཡིན་དུས་རོ། དེ་ལ་ད་ག་མ་ག་གི་དཔེར་ན་མ་ཉེས་ཁ་གཡོག་ཐོག་ནས་ཅིག་ཀ་ཐོག་གང་ཚོགས་དང་དཔེར་ན་ཕལ་ཆེར་ནི་རྒྱ་མི་སོ་པ་ཐུག་པ་རེད་ལབ་ཡས་དང་དེ་འདྲའི་སྐད་ཆ་བཤད་པ་དེ་ད་དུང་ང་ཚོ་གི་དཔེར་ན་གོ་གི་མེད་མདོག་མདོག་ཧ་གོ་གི་མེད་མདོག་མདོག་ད་དུང་གྲོས་ཚོགས་ཡར་ཁུ་སིམ་ཚོས་གྲོས་ཚོགས་ཡར་ཚོགས་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད་ད། དངོས་གནས་གསུམ་འགྲིག་ཡ་ཡོད་མ་རེད། དེ་ལ་ངེས་པར་དུ་ང་ཚོ་གི་ཐུགས་བསམ་བཞེས་དགོས་རེད། སྤེན་པ་ཚེ་རིང་ཁོ་རང་ཡིན་ན་ད་ཧ་གོ་གི་རེད། འགན་སུ་ལ་འདུག་འགན་སུ་ལ་མི་འདུག་ཁོ་ཧམ་པ་ཚ་དྲགས་རེད་བ། བཀའ་ཤག་ལ་འགན་ཁྱོན་ནས་མེད་ལབ་འདུག་རྒྱ་རི་སྒྲོལ་མ་བཀའ་ཤག་གི་ཁོངས་གཏོགས་རེད་བ། རྒྱ་རི་སྒྲོལ་མ་ཁོས་ཡར་བསྐོས་ཀྱོག་རེད་བ། འགན་མེད་ལབ་ན་ག་རེ་ལབ་དགོས་རེད་ཁོས། འོ་དེ་འདྲ་སོང་ཙང་ད་ང་ཚོ་དངོས་གནས་ཁོ་ར་བོད་རིགས་སྤུན་ཟླ་གང་མང་མང་ལངས་དགོས་རེད་ད། དགེ་བཤེས་སྨོན་ལམ་ཐམས་ཅད་ལ་རྒྱབ་སྐྱོར་བྱེད་དགོས་རེད། དངོས་གནས་ཁོ་ར། དཔེར་ན་སུ་ཡིན་ན་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རེད། ཆོལ་ཁའི་གི་སྤྱི་འཐུས་ཡིན་ན་རེད། ང་རང་ཚོ་དངོས་གནས་ཁོ་ར་བཙན་བྱོལ་བོད་རིགས་སྤུན་ཟླ་དོན་དག་ལ་དངོས་གནས་ཕྱག་ལས། བོད་ཀྱི་རྩ་དོན་གྱི་དོན་དག་དངོས་གནས་ལས་འགུལ་སྤེལ་ཡོད་ལབ་རེད། རེད་བ། དེ་སོང་ཙང་ལས་འགུལ་སྤེལ་བའི་སྐབས་སུ་ང་རང་ཚོ་ཞབས་ཕྱི་ཞུ་རྒྱུ་རེད་བ། ཁོང་རྣམ་པ་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་ཧ་གོ་གི་མེད་མདོག་མདོག་ང་ཚོ་དཔེར་ན་ཅིག་ན་ཚ་གང་ཡང་བཏང་གི་མེད་མདོག་མདོག་བྱས་ད་ག་ཟེ་བསྡད་བཞག་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། དངོས་གནས་འགྲིག་གི་ཡོད་མ་རེད། ད་དུང་ཡང་ཅིག་སྐད་འབོད་རྒྱག་རྒྱུ་ཡོད་མ་རེད་ལབ་ཡ་དང་ཅིག་འོ་དེ་འདྲ་བཤད་བསྡད་ཆོག་ར། ད་དེ་དབུ་མའི་ལམ་དང་དངོས་གནས་ཁོ་རང་རྗེས་སུ་འབྲངས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གི་བསྟན་བཅོས་ཀྱི་དབུ་མའི་ལམ་རྗེས་སུ་འབྲངས་ཡ་ཡིན་ན་རེད་བ། ད་འཚེ་བ་མེད་པ། འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་རེད་བ། ད་འཚེ་བ་མེད་པ་ལབ་མཁན་དེ་རང་གཞན་གཉིས་ཀ་ལ་འཚེ་བ་མེད་པ་ལབ་དང་། རང་གཞན་གཉིས་ཀ་ལ་འཚེ་བ་མེད་པ་ལབ་དགོས་སོ་རེད་བ། ད་རང་གཞན་གཉིས་ཀ་ལ་འཚེ་བ་མེད་པའི་ངོས་ནས་གལ་སྲིད་ང་ཚོ་ད་དབུ་མའི་ལམ་རྗེས་སུ་འབྲངས་བྱས་ན། ད་གལ་སྲིད་དངོས་གནས་ཁོ་ར་ད་རང་བཙན་གཙང་མ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་ངོ་རྒོལ་བྱེད་ཡ་ཡིན་ན། གསུམ་བཅུ་དུས་དྲན་སྐད་རྒྱག་དེ་བཞག་དགོས་རེད་ད། གསུམ་བཅུ་དུས་དྲན་ང་ཚོ་སྐད་རྒྱག་ག་འགྲོ་བའི་སྐབས་སུ་རེད་བ། སྤྱི་ཐོག་གང་ཐོག་ལབ་དགོས་རེད་ད། ད་དུང་མ་ཚོ་ཕྱིའི་རྒྱལ་ཁབ་ལ་འགྲེལ་བཤད་རྒྱག་པའི་སྐབས་སུ་ང་ཚོ་རྒྱ་མིའི་དཔེར་ན་ལུང་པ་འཕྲོག་པ་རེད། ང་ཚོ་གི་དངོས་གནས་ཁོ་ར་ཅིག་ཆོས་དང་རིག་གཞུང་ཐམས་ཅད་རྩ་མེད་བཏང་པ་རེད། ཁོ་ང་ཚོ་གི་དགྲ་རེད་ཟེར་ད་སྡུག་རེ་སྡུག་ཚད་ལབ་དེ་གོ་ར། དེ་སྐྱབས་མགོན་རིན་པོ་ཆེ་འཚེ་མེད་ཞི་བ། འཚེ་བ་མེད་པ་ལབ་མཁན་འདུག་བ། འཚེ་མེད་ཞི་བའི་ལམ། རང་གཞན་གཉིས་ཀ་ལ་འཚེ་བ་མེད་པ། ཞི་བའི་ལམ་གཉིས་དེ་དང་འགལ་གྱི་ཡོད་རེད། དེ་འདྲ་སོང་ཙང་ད་ཅིག་གི་ཡག་པོ་ཅིག་དཔེར་ན་ད་ལྟ་བསྡད་པ་ཡིན་ན། ད་དབུ་མའི་ལམ་གྱི་དཔེར་ན་རྗེས་སུ་འགྲོ་དགོས་ཀྱི་ཡོད་ན། དེ་ནས་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དུ་དཔེར་ན་རྗེས་སུ་འགྲོ་མཁན་ཟེར་ལབ་ལ་སྤེན་པ་ཚེ་རིང་ཁོ་རང་། དེ་ནས་ད་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཡིན་ད། ད་ལྟ་རྒྱ་ནག་གི་ཆ་ཤས་ཆགས་ཡོད་ལ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ད་རྗེས་མ་ཡང་སྲིད་དེ་རྒྱ་ནག་ལ་དཔེར་ན་ཅིག་ངོས་འཛིན་གནང་ཡས་ཀྱི་དཔེར་ན་ཅིག་ཕལ་ཆེར་གོ་སྐབས་རག་གི་མདོག་མདོག་དང་དེ་འདྲ་ད་བཤད་དེ་ཚོ་ཚང་མ་ད་དབུ་མའི་ལམ་གྱི་མཐུན་དགོས་རེད། དེ་ཚོ་དབུ་མའི་ལམ་དུ་མཐུན་གྱི་ཡོད་རེད་པས། ཨོ་དེ་ཚོ་ཚང་མ་ལ་དངོས་གནས་ཁོ་ར་ད་ཐུགས་བསམ་ཡག་པོ་བཞེས་དགོས་རེད་ད། སྤེན་པ་ཚེ་རིང་གིས་དཔེར་ན་ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་པའི་སྐབས་སུ་ག་དུས་དཔེར་ན་ང་ཚོ་མི་གཅིག་གཉིས་ཀྱིས་ཐོན་བྱས་ནས་དེའི་སྐོར་ལ་ཁྱེད་རྣམ་པ་ལ་དཔེར་ན་འདི་བྱས་མ་སུ་གིས་གོ་བས་ན་སུ་གིས་ཐོས་པས་ན་སུ་གིས་དངོས་གནས་ཁོ་ར་དེ་ཧ་གོ་བས་ན་ངེས་པར་དུ་ཐོན་བྱས་ནས་བཤད་དགོས་རེད། དེ་ང་རང་ཚོ་དངོས་གནས་ཁོ་ར་སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་གི་གཏམ་ཟེར་ན་དེ་འདྲ་ལབ་དགོས་རེད། དེ་ལ་གཞི་མེད་སྐྱོན་འཛུགས་བྱེད་ཀྱི་ཡོད་མ་རེད། དངོས་གནས་ཁོ་ར་ཁུངས་སྐྱེལ་ར་སྤྲོད། བདེན་པ་དངོས་གནས་ཁོ་ར་ཁུངས་སྐྱེལ་ར་སྤྲོད་ཐུབ་པའི་སྒོ་ནས་སྐད་ཆ་བཤད་དགོས་ར། དེ་ལ་དངོས་གནས་ཁོ་ར་སྨྲ་བརྗོད་ སྨྲ་བརྗོད་རང་དབང་གི་ལབ་ཉིན་དེ་དེ་འདྲ་ཅིག་ལབ་དགོས་རེད་བ། དེ་སོང་ཙང་སྨྲ་བརྗོད་རང་དབང་ང་ཚོ་ལ་དཔེར་ན་སྨྲ་བརྗོད་རང་དབང་གི་གཏམ་དེ་ང་ཚོ་ལ་བརྗོད་ཡས་ཀྱི་རེད་བ། ཐོབ་ཐང་ཡོད་ཟེར་ནས། གོང་ས་ལྷ་མི་ནས་སྐྱབས་མགོན་རྒྱལ་བའི་དབང་པོ་ཁོང་གིས་གསུང་གི་ཡོད་རེད། ཁྱོད་རང་ཚོ་དཔེར་ན་ངུ་སྐད་རྒྱབ་ཤོག་སྡུག་སྐད་རྒྱབ་ཤོག་སྡུག་སྐད་རྒྱབ་ན་འགྲིག་གི་རེད། རེད་བ། དེ་འདྲ་སོང་ཙང་ད་སྤྱིར་བཏང་དེ་རིང་ང་དཔེར་ན་ཅིག་དོན་ནས་ལབ་དགོས་རྒྱུ་མཚན་ག་ལབ་འདུག་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ད་ཁོང་ཚོ་གིས་ད་ཅིག་རྒྱ་མི་སོ་པ་དང་ཐུག་པ་རེད་ལབ་མཁན་དང་རྒྱ་མི་སོ་པ་དང་འབྲེལ་བ་ཡོད་རེད་ལབ་མཁན་དེ་ལ་ཁུངས་སྐྱེལ་ར་སྤྲོད་གང་ཡང་བྱུང་མི་འདུག་བ། ཁུངས་སྐྱེལ་ར་འདྲ་གང་ཡང་མེད་དུས་ད་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ན་བཟའ་མནབ་མཁན་གཅིག་ལ། ད་དུང་ད་རྒྱལ་ཁབ་ལ་དགྲ་རྒྱག་མཁན་ཁོ་ནས་རོ། དེ་འདྲ་ལ་ད་སོ་པ་ལ་ད་རྒྱལ་ཁབ་ལ་དགྲ་རྒྱག་མཁན་ལབ་འདུག་ངས་ཁ་སང་སྔོན་མ་མང་པོ་དཔེར་ན་ཞུས་ཟིན་པ་ཡིན་པ། ང་རང་ཚོ་དངོས་གནས་རང་བཙན་ཡོད་རྒྱུ། དངོས་གནས་ཁོ་རང་རྒྱལ་ཁབ་གཞུང་དངོས་གནས་ཁོ་རང་གཞུང་ཚད་ལྡན་ཅིག་ཡོད་པ་ཡིན་ན། དེ་འདྲ་དངོས་གནས་ཁོ་རང་མི་ལས་ཀ་བྱེད་མཁན་མི་དག་ལ་ངས་ཟེར་ཁུངས་སྐྱེལ་ར་སྤྲོད་བྱུང་བ་ཡིན་ན་སྲོག་ཐོག་བཏང་ཡས་ཀྱི་དཔེར་ན་ད་ནག་ཉེས་པ་དེ་འདྲ་ཡོད་རེད་ད། འཛམ་བུ་གླིང་གི་དངོས་གནས་ཁོ་འགྲོ་སྟངས་བྱས་པ་ཡིན་ན་སྔོན་མ། ད་ད་ལྟ་སྤྱིར་བཏང་ང་རང་ཚོ་ད་ཅིག་དམངས་གཙོའི་རྒྱལ་ཁབ་དེ་འཛུགས་སྐྲུན་བྱས་ནས་ད་ང་ཚོའི་རྒྱལ་ཁབ་ནང་ལ་ཆ་བཞག་པ་ཡིན་ན་ད་དམངས་གཙོའི་རྒྱལ་ཁབ་དེ་འཛུགས་སྐྲུན་བྱས་ནས་ལོ་ཞེ་དྲག་འགྲོ་གི་ཡོད་མ་རེད་ཡ། དམག་ཆེན་གཉིས་པ་དེ་1939ནས་45བར་དུ་ལྷག་རེད་བ། 45བྱས་ནས་དེ་1950ནས་བྱས་ནས་ད་ང་ཚོའི་རྒྱལ་ཁབ་དེ་ད་ལྟ་དེ་དམངས་གཙོའི་རྒྱལ་ཁབ་ཆགས་པ་རེད། ད་དེ་སོང་ད་ལྟ་སྲོག་ཐོག་བཏང་ཡས་ཀྱི་དཔེར་ན་ད་ཅིག་ཉེས་པ་ལབ་མཁན་དེ་ཡོད་མ་རེད་ད། ཅིག death penalty ལབ་འདུག་བ། དེ་ཡོད་མ། death sentence ལ་མེད་པ་ཆགས་རེད། དེ་མ་གཏོགས་སྔོན་མ་ཡོད་རེད། རེད་བ། ད་དེ་ད་ལྟ་ཡུལ་ཕྱོགས་ཀྱི་དཔེར་ན་རྒྱལ་ཁབ་ཡོད་རེད་བ། དེ་འདྲ་སོང་ཙང་ད་ཅིག་རྒྱལ་ཁབ་ལ་དགྲ་རྒྱག་ཡས་ཀྱི་དཔེར་ན་ལས་ཀ་བྱེད་ཡས་སོ་པ་ཉུང་མའི་ལས་ཀ་བྱེད་ཡས་ཅོ་བ་དེ་ཚོ་ཧ་ལས་ཡ་ནག་ཉེས་པ་ཆེན་པོ་རེད། དེ་འདྲ་བྱས་པས་ན་ང་ཚོ་ཅིག་མི་དཀྱུས་མ་ཅིག་ལ་ཁྱོད་སོ་པ་རེད། ཁྱོད་རྒྱ་མི་གི་ཉུང་མ་རེད་ལབ་པས་ན་རེད་བ། དེ་ལ་ཧ་ལས་ཀྱི་དཔེར་ན་ནག་ཆེན་པོ་ཡོད་དེ། དགེ་བའི་བཤེས་གཉེན། སངས་རྒྱས་ཀྱི་ན་བཟའ་མནབ་མཁན། བློ་སྟོབས་ན་ཅིག་དངོས་གནས་ཁོ་ར་ཅིག་ཐོས་པ་དང་བསམ་པ་དང་སྒོམ་པ་ཐོས་བསམ་སྒོམ་གསུམ་གྱི་དངོས་གནས་ཁོ་ར་ད་ཅིག་མི་ཚེ་སྐྱེལ་མཁན་གྱི་དངོས་གནས་དགེ་བའི་བཤེས་གཉེན་ཅིག་ལ། ད་ག་མ་ག་ཁྱོན་ནས་ཁོ་ར་ཁུངས་སྐྱེལ་ར་སྤྲོད་མེད་པའི་སྒོ་ནས། ཀ་ཐོག་གང་སོང་དུ་ཕེབས་པ་ཙམ་གྱིས་དཔེར་ན་རྒྱ་མི་སོ་པ་ཐུག་པ་རེད། རྒྱ་མི་སོ་པ་དང་འབྲེལ་བ་ཡོད་རེད་ཟེར། ཁ་རྒྱག་པ་དཔེར་ན་སྐད་ཆ་བཤད་ཡོད་རྒྱུ་ར། དེ་ལ་ང་ཚོ་ད་ག་ཚོད་བཟོད་སྒོམ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། དེ་འདྲ་བྱས་སོང་ན་རྗེས་མ་ང་ཚོའི་ངོས་ནས་ཁོ་ར་ཅིག་དགེ་བའི་བཤེས་གཉེན་དེ་ཚོ་ལ་མཐོང་ཁྱོན་ནས་མེད་པ་ཆགས་འགྲོ་ད། དེ་ནས་གང་བྱུང་མང་བྱུང་བཤད་ད། ད་སྔོན་མ་ཁོས་ཀྱིས་ཅིག་བཤད་སོང་ཨ། སྤྱི་འཐུས་གྲོས་ཚོགས་ནང་ལ་ཁོས་ཀྱིས་དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་སོ་པ་རེད་ལ། སོ་པ་ཉུང་མ་གི་དཔེར་ན་ཕལ་ཆེར་འབྲེལ་བ་ཡོད་པ་དང་དེ་འདྲའི་སྐད་ཆ་བཤད་དུས་གང་ཡང་བྱས་མ་སོང་བ། གང་ཡང་མ་རེད། ལབ་བཤད་ད་གང་ཡང་མ་རེད། ཁོང་ཚོ་སེམས་ལ་གནོད་འགྲོ་གི་རེད། རེད་བ། མི་དེ་ཚོ་སེམས་ལ་གནོད་འགྲོ་གི་རེད། ང་ཚོ་གི་དཔེར་ན་ཁོ་ལ་ནག་པོ་ཅིག་ལབ། དེ་འདྲ་རྩ་བ་ཉིད་ནས་ཁོ་རང་ང་ཚོ་གི་བྱེད་བཅུག་རྒྱུ་ཡོད་མ་རེད། ད་དངོས་གནས་ཡོད་མ་རེད། སྐད་ཆ་དཔེར་ན་ཆ་ང་ཆུང་ངུ་ཏོག་ཙམ་དཔེར་ན་ཚིག་མཐོ་དམན་ཤོར་སྲིད་པ་རེད། དེ་འདྲ་དཔེར་ན་ཅིག་ཧ་ལས་ཀྱི་དངོས་གནས་ནག་ཉེས་པ་ཆེན་པོ་ནག་ཉེས་ཆེན་པོ་དེ་འདྲ་དཔེར་ན་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ན་བཟའ་མནབ་མཁན་ཅིག་ལ་ང་ཚོ་གི་ལབ་པ་ཡིན་ན་རེད་བ། ནག་ཉེས་བཀོད་པ་དེ་རྩ་བ་ཉིད་ནས་ག་འདྲ་བཟོད་སྒོམ་བྱེད་ཀྱི་གནས་མ་རེད་ད། ད་ང་ཚོ་ནང་པ་སངས་རྒྱས་ཡིན་ལབ་རེད་བ། ནང་པ་སངས་རྒྱས་ནི་དཀོན་མཆོག་གསུམ་ལ་དངོས་གནས་སྐྱབས་སུ་འགྲོ་མཁན་ཅིག་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཕྱིན་ཆད་དེ་ནི་དངོས་གནས་ཁོ་རང་དཀོན་མཆོག་གསུམ་ལ་དཔེར་ན་སྐྱབས་སུ་འགྲོ་བའི་བསླབ་བྱ་ཡོད་རེད། སངས་རྒྱས་ལ་ནི་སྐྱབས་སུ་བ་ནམ་དུ་ལྷ་རྣམས་གཞན་དག་ལ་སྐྱབས་སུ་བ་ནི་མི་འགྱུར་རོ། དམ་པའི་ཆོས་ལ་སྐྱབས་སུ་བ་ཚེ་གཅིག་གནོད་པའི་སེམས་དང་བྲལ། དགེ་འདུན་ལ་ནི་སྐྱབས་སུ་བ་མུ་སྟེགས་ཅན་ལ་ཕྱོགས་མི་འགྱུར་ཟེར་ལ། དེ་འདྲ་གཅིག་གིས་དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་རྒྱུ་དངོས་གནས་སྐྱབས་འགྲོ་སེམས་བསྐྱེད་དངོས་གནས་རོ། ང་ཚོ་གི་བཤེས་གཉེན་བྱས་ན་དགེ་བའི་བཤེས་གཉེན་དེ་ལ་དངོས་གནས་ཁོ་ར་ད་དེ་འདྲ་ལབ་ཡོད་ཆོག་ར། དེ་རྩ་བ་ཉིད་ནས་ཁོ་ར་སེམས་ནས་དྲན་ཁོ་ར་མི་ཟེར། ཁ་ནས་དོན་ཡན་དང་ཕར་ཞོག་དེ་འདྲ་ལབ་མཁན་ཅིག་རོ། དེ་ནང་པ་སངས་རྒྱས་མ་རེད་ལབ་ནས་འགྲོ། དངོས་གནས་ཁོ་ར་ཆོས་མེད་འགྲོ། དངོས་གནས་ཁོ་ར་རོ། ད་ག་ས་བར་ཐབས་ཀླ་ཀློ་རེད་འགྲིག་གོ་ད་དེ། དེ་ནི་ངེས་པར་དུ་ང་ཚོ་བསམ་བཏང་ད། དཔེར་ན་ད་དགེ་བཤེས་དཔེར་ན་ཅིག་སྨོན་ལམ་མཐར་ཕྱིན་འདྲ་བོ་ཆགས་པ་ནི་དངོས་གནས་ཁོ་ར་དགེ་འདུན། དེ་ང་ཚོ་དངོས་གནས་སྐྱབས་ཡུལ་སྐྱབས་གནས་རེད་ཡ། སྐྱབས་གནས་ཀྱི། སྐྱབས་ཀྱི་གནས་ལ་འཇིག་རྟེན་པའི་སྐྱབས་དང་འཇིག་རྟེན་ལས་འདས་པའི་སྐྱབས་གནས་ཟེར་རོ་ད། འཇིག་རྟེན་པའི་སྐྱབས་ཟེར་ན་དངོས་གནས་ཁོ་ར། ད་ད་དུང་དངོས་གནས་ཁམས་གསུམ་འཁོར་བ་འདིར་བཞུགས་པའི་རིང་ལ། དངོས་གནས་ཁོ་ར་ད་ཅིག་དགེ་བའི་བཤེས་གཉེན། ཉིན་མཚན་མེད་པར་ཐོས་པ་དང་བསམ་པ་དང་སྒོམ་གསུམ་གྱི་དངོས་གནས་ཁོ་ར་ད་ཅིག་ཁོང་གིས་དངོས་གནས་དེ་འདྲའི་བྱས་ན་ད་དུས་ཚོད་སྐྱེལ་དགོས་རེད། དེ་ནས་དེ་དང་མཉམ་དུ་དེ་ནས་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡག་དོན་དུ་ལས་འགུལ་སྤེལ་ནས་ཕྱག་ལས་གནང་མཁན་ཅིག་ལ་ད་ག་མ་གི་ངོ་མ་ཉེས་ཁ་གཡོག་བྱེད་ཡ་ཆོག་ར། དེ་ང་ཚོ་བཟོད་སྒོམ་བྱེད་ཡ་རྩ་བ་ཉིད་ནས་བཟོད་སྒོམ་བྱེད་ཡ་གི་གནས་མ་རེད་ད། དངོས་གནས་གནས་མ་རེད། དེ་འདྲ་བཟོད་པ་སྒོམ་རྒྱུ་ཡོད་མ་རེད། དེ་སོང་ཙང་ད་ངའི་དངོས་གནས་ཁོ་ར་ཅིག་མ་དེ་ང་རང་ཚོ་དངོས་གནས་ད་ཅིག་ བོད་རིགས་སྤུན་ཟླ་ཚང་མ་དཔེར་ན་ད་ཅིག་སྲིད་འཛིན་གནང་མཁན་དེ་ཚོ་ལ། རེད་བ། ག་རེ་ཞུ་ཡ་ལབ་དུས། གང་མང་མང་ཅིག་དངོས་གནས་འདི་སྐད་ཆ་དེ་མར་སྤེལ་ཡ་གི་ངོས་ནས་ཐབས་ཤེས་བྱེད་རོགས་བྱེད། དེ་ནི་ངའི་གི་ངོས་ནས་ལག་གཉིས་ཐལ་མོ་སྦྱར་ནས་དངོས་གནས་ཆོལ་ཁ་དང་རེད་བ། ཆོས་ལུགས་ཀྱི་སྤྱི་འཐུས་རིས་སུ་མ་ཆད་པ་ཚང་མའི་ངོས་ནས་ཐུགས་བསམ་རེད་བ་ཡག་པོ་བཞེས་བྱས་ནས། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མ་ཉེས་ཁ་གཡོག་བྱེད་མཁན་གྱི་མི་ཞིག་རེད་བ། དེ་ལ་ནག་ཉེས་པ་ག་རེ་བཏང་དགོས་ས་རེད། དེ་འདྲའི་གི་དཔེར་ན་བྱ་བ་དང་སྤྱོད་པ་ཁྱེར་མཁན་གཅིག་གིས། སྐྱིད་སྡུག་གི་ལས་འགུལ་མུ་མཐུད་ནས་དཔེར་ན་སྐྱིད་སྡུག་གི་ལས་འགུལ་དེ་སྤེལ་ནས་རྒྱུན་བསྐྱངས་ནས་ད་དུང་ཡང་དཔེར་ན་གྲོས་ཚོགས་ནང་ལ་བསྡད་ན་འགྲིག་ས་རེད་དམ་མ་རེད། དེ་ཚོ་དཔེར་ན་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རིས་སུ་མ་ཆད་པའི་ཚང་མས་ཐུགས་བསམ་བཞེས་བྱས་ནས་དེ་ལ་ངེས་པར་དུ་ཁྱེད་རྣམ་པའི་ཕྱོགས་ནས་རེད་བ། ལས་འགུལ་ཅིག་སྤེལ་དགོས་རེད་མ་གཏོགས། སྤྱི་ཟླ་12ནང་ལ་གྲོས་ཚོགས་དེ་ད་ག་མ་ག་ཁ་སང་སྔོན་མ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དངོས་གནས་ཁོ་རང་མ་ཉེས་ཁ་གཡོག་བྱས་པ་དེ་ལ་རྩ་བ་ཉིད་ནས་ཁོ་རང་ཁྱེད་རྣམ་པའི་ཕྱོགས་ནས་ལས་འགུལ་གང་ཡང་མ་སྤེལ་བ་བྱས་ནས་གྲོས་ཚོགས་ཚོགས་པ་ཡིན་ན། དེ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད་ཟེར་ངས་དངོས་གནས་ཞུ་ཡ་ཡིན་རེད་བ། དེ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད། དེའི་སྐབས་སུ་དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་ཐུགས་ལ་ག་ཚོད་ཅིག་ཕོག་ཡོད་རེད། ཐུགས་ཕམ་ག་ཚོད་ཅིག་བྱུང་ཡོད་རེད། ཁོང་གིས་མཁྱེན་གྱི་ཡོད་རེད། རྒྱ་མི་གི་སོ་པ་ཉུལ་མ་རེད་ལབ་དུས། དེ་འདྲའི་ལས་འགུལ་སྤེལ་མཁན་གྱི་མི་འདྲ་ལ་ནག་ཉེས་པ་ག་ཚད་ཅིག་ཡོད་རེད། མི་དཀར་པོ་དཀར་རྐྱང་གཅིག་ལ་བསྐོར་ནས་ཞྭ་ནག་པོ་གཡོགས་བསྡད་པ་ཡིན་ན། ད་དུང་ང་ཚོ་གིས་ཧ་གོ་གི་མེད་མདོག་མདོག་ད་དུང་ད་དེ་འགྲིག་སོང་མདོག་མདོག་བྱས་ནས་གྲོས་ཚོགས་མུ་མཐུད་ནས་ཚོགས་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད། ད་ཇོ་རིན་པོ་འགྲིག་ཡ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་དཔེར་ན་ད་གྲོས་ཚོགས་ནང་ལ་ཡར་སླེབས་སོང་ན་སྤེན་པ་ཚེ་རིང་ལ་བཙིར་དགོས་རེད་ད། ད་བདེན་པ་ར་སྤྲོད་བྱས་མི་འདུག་བ། ཁུངས་སྐྱེལ་ར་སྤྲོད་བྱས་མི་འདུག་བ། སྐད་ཆ་དེ་དང་པོ་སུས་འགོ་བཙུགས་སོང་། རྒྱ་རི་སྒྲོལ་མས་འགོ་བཙུགས་པ་རེད། རྒྱ་རི་སྒྲོལ་མ་ག་རེད། རྒྱ་རི་སྒྲོལ་མ་ཡར་བཀའ་བློན་བྱ་མཁན་སུ་རེད། བདེ་སྲུང་བཀའ་བློན་བྱ་མཁན་སུ་རེད། སྤེན་པ་ཚེ་རིང་ཁོ་རང་རེད་བ། རྒྱ་རི་སྒྲོལ་མ་སུའི་ཁོངས་གཏོགས་ལ་ཡོད་རེད། བཀའ་ཤག་གི་ཁོངས་གཏོགས་ལ་ཡོད་རེད་བ། ད་སྤེན་པ་ཚེ་རིང་ཁྱོད་འགན་མེད་ལབ་ན་ག་རེ་ལབ་དགོས། ད་སུ་ལ་འགན་ཡོད་རེད། གྲོས་ཚོགས་ལྷག་མ་དེ་ཚོགས་ཉན་མ་འགྲོ་དཔེར་ན་ཕྱི་རྒྱལ་ལ་འཆམ་ཁ་འགྲོ་ཡ་གི་དཔེར་ན་ཅིག་རྔམ་ནས་དཔེར་ན་ཁྱོད་ཕྱི་རྒྱལ་ལ་འཆམ་ཁ་འགྲོ་ཡ་མ་གཏོགས་ཁྱོད་ཕྱི་རྒྱལ་ལ་འགྲོ་ནས་ག་རེ་བག་ཆགས་བཞག་ཡོད། ད་སྤྱི་འཐུས་གྲོས་ཚོགས་ནང་བཤད་ཆོག་དེ་ཁྱོད། འགྲོ་སོང་སྟོབས་ན་ཕར་བཏང་ནས་ད་ཚུར་ལ་ཏོག་ཙམ་རག་དགོས་ཀྱི་རེད་བ། ང་ཚོ་གི་ངོས་ནས་ཁོ་རང་པེ་ཤག་འགྲོ་སོང་སྟོབས་ན་ཅིག་སྤྲད་ནས་ཅ་ལག་ཅིག་ཉོས་པ་ན་ཅ་ལག་ད་ཚུར་ལ་རག་དགོས་རེད་བ། ད་འགྲོ་སོང་སྟོབས་ན་ཅིག་བཏང་བྱས་ནས་དཔེར་ན་ཕྱིའི་རྒྱལ་ཁབ་ལ་འགྲོ་བྱས་ནས། ཁྱོད་དཔེར་ན་ཕྱིའི་རྒྱལ་ཁབ་ཅིག་དཔོན་པོ་གཅིག་ཐུག་ཡིན་གཉིས་ཐུག་ཡིན་གསུམ་ཐུག་ཡིན་བཞི་ཐུག་ཡིན་ཟེར་ནས། ད་ག་ས་ད་ཅིག་ཨ་རི་ལ་དཔེར་ན་གནས་ཚུལ་ཁྱབ་སྤེལ་བྱེད་མཁན་ཉེ་རིང་ཆགས་སྡང་གི་གནས་ཚུལ་ཀྱང་ཁྱབ་སྤེལ་བྱེད་དེ་ཉིད་དེ་ཚོ་གི་ཞོ་པ་གཅིག་གིས་དཔེར་ན་འདི་ནང་བསྟན་གྱི་འདུག་བ། ཊི་ཝི་ནང་བསྟན་གྱི་འདུག་བ། ཁ་སང་སྔོན་མ་ངས་ཁྱོད་རྣམ་པ་ཞུས་ཚར་བ་ཡིན། ང་བོད་པའི་སྲིད་སྐྱོང་ཡིན། ང་པི་རི་སི་ཌེན་ཊི་ཡིན། ང་ཐུག་ག་ཡོང་གི་ཡིན། སྐུ་མཁྱེན་ཐུག་ག་ཡོང་ན་ཡོང་འགྲིག་གི་རེད་པས་ལབ་ན་ཐུག་ག་ཡོང་ན་འགྲིག་གི་མ་རེད། ཁྱོད་ཐུག་ཆོག་གི་མ་རེད་སུ་གཅིག་གིས་ལབ་གི་མ་རེད། སྤེན་པ་ཚེ་རིང་ཁོ་རང་ཧ་གོ་བ་བྱེད་དགོས། ངས་ད་ལྟ་འགན་ག་རེ་འདུག་ང་ལ། གྲོས་ཚོགས་ཚོགས་ཡ་དེ་རེད་དཔེར་ན་ལྷ་ས་འགན་རྩ་བ་ཉིད་ནས་ཁོ་རེད། དེ་ལས་དཔེར་ན་ལས་འགུལ་ཆེ་སྤེལ་ཡ་ཁྱོད་རང་ཡོད་ཁོ་རང་མ་རེད། གྲོས་ཚོགས་ལྷག་མ་དེ་གྲོས་ཚོགས་དེ་གལ་སྲིད་ཚོགས་མ་ཐུབ་པ་ཡིན་ན་ང་ཚོའི་ངོས་ནས་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ང་ཚོས་ཡར་རྒྱས་བཏང་ཆོག་མ་འོངས་པའི་ངོས་ནས་ཁོ་རང་ང་རང་ཚོ་གི་ད་མདུན་ལམ་བཅོས་རོགས། དེ་མ་འོངས་པ་ག་རེ་བྱེད་དགོས་ས་རེད། ད་ཡར་རྒྱས་བཏང་ཆོག་རོ། ཆོས་པའི་དཔེར་ན་ད་ཅིག་ཆོས་རིག་ཐོག་ནས་དཔེར་ན་ཡར་རྒྱས་བཏང་ཆོག་ཤེས་རིག་གི་ཐོག་ནས་ཡར་རྒྱས་བཏང་ཆོག་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་བཏང་ཆོག་དེ་ཚོ་ཚང་མ་ད་གྲོས་ཚོགས་ནང་ལ་ང་ཚོ་འདི་བྱེད་དགོས་ཀྱི་ཡོད་ར། གྲོས་ཚོགས་ཁྱོན་ནས་མ་ཚོགས་པ་ན་ང་ཚོ་ཁོ་ནས་འཆར་གཞི་ཁྱོན་ནས་མ་བསྒྲིགས་པ་ན་ང་ཚོ་ལས་འགུལ་ག་འདྲ་སེ་སྤེལ་དགོས་རེད། ད་དེ་ལས་ལྷག་ས་སྤེན་པ་ཚེ་རིང་ཁོ་ལ་འགན་ག་རེ་ཡོད་རེད། ཡིན་གཅིག་མིན་གཅིག་ཁོ་ཕྱིའི་རྒྱལ་ཁབ་ལ་འགྲོ་དགོས་ཀྱི་ཡོད་ན། དེ་འདྲའི་བྲེལ་བ་ག་རེ་ཡོད་རེད་ད། གྲོས་ཚོགས་ལྷག་མ་ཁོ་ཚོགས་ལོང་མེད་ཁྱོན་ནས་གྲོས་ཚོགས་དེ་ཚོགས་ལོང་མེད་ཁོ་འགྲོ་དགོས་ཡ། ད་དུང་ཚང་མས་ཧ་གོ་གི་མེད། ད་འདི་ཞུ་བའི་ཅེས་དཔེར་ན་ཁོ་ཨ་རི་ལ་དཔེར་ན་ག་ལ་ཌི་ནར་ཟེར། ག་ལ་ཌི་ནར་གི་དགོས་པ་རྒྱུ་མཚན་ག་རེ་ཅིག་རེད། ག་ལ་ཌི་ནར་ལ་ཡིན་ཕྱིའི་རྒྱལ་ཁབ་ལ་དངོས་གནས་ཁོ་རང་ཅིག་རྒྱལ་ཁབ་ཀྱི་དོན་དག་ལ་དངོས་གནས་ལས་འགུལ་སྤེལ་མཁན། རྒྱལ་ཁབ་དོན་དག་ལ་དངོས་གནས་སེམས་ཤུགས་ཡོད་ཀྱོག་རེད་བ། རྒྱལ་ཁབ་ཀྱི་དོན་དག་ལ་དངོས་གནས་ཁོ་རང་ཅིག་ཁ་ཞེ་གཉིས་མེད་དུ་ནས་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ལ་དངོས་གནས་ཅིག་བཀའ་དྲིན་རྗེས་དྲན་བྱེད་དུས། ཐུགས་རྗེ་ལེགས་འབུལ་འདྲ་བོ་བྱས་ནས་ག་ལ་ཌི་ནར་ཕུལ་གྱི་ཡོད་རེད། ད་ལྟ་ན་ཁོང་ཚོ་སྤེན་པ་ཚེ་རིང་ནས་ག་ལ་ཌི་ནར་དཔེར་ན་གཅིག་བཀྱག་ཡོད་རེད་ཟེར། ཊི་ཀེ་ཊི་ནས་གཅིག་གཏོར་དགོས་རེད་གཅིག་གཅིག་ཟེར། ད་ག་ཟེར་རོ་བ་དེ་ཚོ། ཕྱི་རྒྱལ་ཁབ་ཀྱི་ག་ལ་ཌི་ནར་ལབ་མཁན་གྱི་དངོས་གནས་མིང་ཆེན་པོ་དེ་གང་བྱུང་མང་བྱུང་ལ་དཔེར་ན་བེད་སྤྱོད་བཏང་བྱས་ནས་ང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ཕྱི་རྒྱལ་ཁབ་ཀྱི་ག་ལ་ཌི་ནར་ལབ་མཁན་དེ་ལ་ཧ་ལས་ཀྱི་མཐོང་ཆེན་པོ་ཡོད་རེད། ད་རྗེས་མ་དངོས་གནས་ཁོ་རང་ང་ཚོ་ག་ལ་ཌི་ནར་དཔེར་ན་ ཅིག་སྐྱག་ས་གི་མི་འདྲ་བོ་ཅིག་སླེབས་སོང་ན་ད་དེ་ལ་སྐྱག་པའི་སྐབས་དུ་དེ་ལ་མཐོང་ཡོད་མ་རེད། བོད་པའི་གི་ག་ལ་འདི་ནང་ལ་ཉན་དུས་སུ་ལ་སྐྱག་བཞག་ན་འགྲིག་གི་རེད། དགོས་པ་རྒྱུ་མཚན་ཁྱོན་ནས་མེད་ཆོག་དངོས་གནས་ཁོ་ར་ད་ཅིག་བོད་པའི་གི་དཔེར་ན་བོད་ཀྱི་རྩ་དོན་ལ་དངོས་གནས་ཁོ་ར་བོད་པའི་གི་མི་རིགས་དང་རེད་བ། བོད་པའི་གི་དངོས་གནས་ཁོ་ར་རྩ་དོན་ལ་ཤ་ཚ་སེམས་ནས་ཡོད་མཁན་ཅིག་ཡིན་ན། ད་དཔེར་ན་དེ་ནས་ཕྱི་རྒྱལ་ཁབ་སྐོར་ར་རྒྱག་འགྲོ་བསྡད་དགོས་སོ། ཨ་རི་ལ་དངོས་གནས་བྱས་ན་ད་ངོ་ལོག་རྒྱག་དགོས་རེད། ཁྱེད་གྲོས་ཚོགས་མ་ཚོགས་པ་ཅིག་ག་ཅིག་ཕེབས་པ་རེད་ད། ཡིན་གཅིག་མིན་གཅིག་ཕྱིའི་རྒྱལ་ཁབ་ལ་ཕེབས་དགོས་ན་རྗེས་ལ་ཕེབས་ན་འགྲིག་གི་འདུག་ཨ། གྲོས་ཚོགས་ལ་གྲོས་ཚོགས་དེ་ག་ཅིག་ནས་མ་ཚོགས་པ་རེད། ཁྱེད་ཀྱིས་ད་དུང་ཡིན་འགན་མེད་གསུང་གི་འདུག་ཨ། རྒྱ་རི་སྒྲོལ་མ་སུའི་ཁོངས་གཏོགས་རེད། སྤྱི་འཐུས་གྲོས་ཚོགས་ནང་ལ་དང་པོ་རྙོག་དྲ་བསླང་མཁན་དེ་སུ་རེད། ཟླ་བ་ཕུན་སྐྱིད་ཁ་ནས་དཔེར་ན་ཚིག་དེ་འདྲ་ཐོན་ཡ་དེ་ཚིག་དེ་ག་ནས་གོ་བ་རེད། ཚིག་དེ་ནམ་མཁའ་ནས་བབས་བྱུང་མ་རེད། དེ་ཚིག་དེ་སུས་ལབ་པ་རེད་དང་པོ། དེ་འདྲའི་འདྲ་བོ་ཅིག་ཕར་དྲི་བ་དྲིས་ཀྱིན་དངོས་གནས་ཁོ་ར་ཅིག་མིག་བཙུམ་ནས་ད་ཁྱོད་ལ་འོས་ཤོག་བླུགས་ཀྱིན་ལ་ཁོ་ཡར་ཐོབ་པ་ར་ཁོས་ག་རེ་བྱས་ན་བྱས། ད་དེ་ལ་ཏུ་དཀའ་ལས་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་སྤེན་པ་ཚེ་རིང་འོས་ཤོག་སློང་མཁན་གྱི་རོ། ད་བོད་པ་དེ་ཚོ་གི་ཀུན་སློང་ག་རེ་ཡིན་པ་དེ་ད་ང་ཚོ་ཧ་གོ་གི་ཡོད་རེད། རོ། བོད་ཀྱི་རྩ་དོན་སྒྲུབ་ན་སྒྲུབ། མ་སྒྲུབ་ན་མ་སྒྲུབ། ལས་ཀ་བྱས་ན་བྱས་ན་མ་བྱས་ན་མ་བྱས། རོ། ཁོ་ང་ཚོ་གི་དཔེར་ན་གཅིག་ཆོལ་ཁ་གཅིག་པ་རེད། རོ། ང་ཚོ་གི་ལུང་ཚན་གཅིག་པ་རེད། ཁོ་ཡར་སླེབས་དགོས་ཀྱི་རེད། དེ་ནས་འགྲིག་ཚར་རེད། ཨོ་ད་དེ་འདྲ་འདྲ་བོ་བྱས་ནས་ཀུན་སློང་བྱས་ནས་སྤེན་པ་ཚེ་རིང་ཡར་བསྐོ་རྒྱུ་ཡིན་པ་དེ་ད་ང་ཚོ་གསལ་པོ་ཞེ་པོ་ཅིག་ཆགས་དགོས་རེད་ད། དེ་མ་གཏོགས་ཁ་ཚིག་སྔོན་མ་ངས་མང་པོ་ཞུས་ཚར་བ་ཡིན། འོས་ཤོག་བླུགས་པའི་སྐབས་སུ་སོ་སོ་འདོད་པ་རེད། དམངས་གཙོ་རེད། ང་རང་ཚོ་དངོས་གནས་ཁོ་ར་རོ་བ། དམངས་གཙོ་རེད། སུ་ལ་བླུགས་ན་འགྲིག་གི་ཡོད་རེད། སྤེན་པ་ཚེ་རིང་ལ་འོས་ཤོག་བླུགས་མཁན་དེ་ཚོ་འགྲིག་གི་མི་འདུག་ཁྱོད་སྤེན་པ་ཚེ་རིང་ལ་འོས་ཤོག་ག་ཅིག་བླུགས་ལབ་ན་འགྲིག་གི་ཡོད་མ་རེད། དམངས་གཙོའི་ཐོབ་ཐང་རེད། འོས་ཤོག་ལབ་མཁན་དེ་ཨ་ན་རོ་འོས་ཟེར་འོས་ལབ་མཁན་སོ་སོ་གང་ལ་འོས་པ་དེ་ལ་དཔེར་ན་འོས་ཤོག་བླུགས་ན་འགྲིག་གི་ཡོད་རེད། མི་རེ་རེ་དངོས་གནས་ཁོ་ར་གཅིག་འདི་ཡོད་རེད། བསམ་བློ་བཏང་ཕྱོགས་རེ་རེ་ཡོད་རེད། མི་རེ་རེ་གི་དཔེར་ན་བསམ་ཚུལ་རེ་རེ་ཡོད་རེད། དྲན་དགོས་རེད། ཨོ། སྤེན་པ་ཚེ་རིང་ཡར་བཞག་ན་དངོས་གནས་ཁོ་རང་ད་ཅིག་ཕན་ཐོགས་ས་རེད། ལས་འགུལ་སྤེལ་ས་རེད། བསམ་སྟངས་འདྲ་བོ་བྱས་ནས་ཅིག་སོ་སོ་ལ་དངོས་གནས་འདོད་པ་ཡོད་པ་དང་ཅིག་སོ་སོ་ལ་འདི་འདྲ་བོ་ཅིག་སླེབས་པའི་སྐབས་སུ་རོ། སེམས་ནང་ལ་ཚོར་སྣང་ཅིག་སླེབས་པའི་སྐབས་སུ་བླུགས་ན་འགྲིག་གི་ཡོད་རེད། ད་བླུགས་ནས་ལས་འགུལ་མ་སྤེལ་བའི་སྐབས་སུ། རེད་བ། ད་བླུག་དགོས་པའི་རྒྱུ་མཚན་གང་ད་དེ་བསམ་བཏང་དགོས་ར། ཨོ་ད་ངས་འོས་ཤོག་བླུགས་པའི་སྐབས་སུ་བླུག་དགོས་པའི་རྒྱུ་མཚན་གང་ཟེར་ན་ཁོས་ལས་འགུལ་ཡག་པོ་ཅིག་སྤེལ་ན་དྲན་སོང་། ཁོས་གི་བོད་ཀྱི་རྩ་དོན་ཅིག་སྒྲུབ་ན་དྲན་སོང་། ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་ཏུ་སྒྲིལ་ན་དྲན་སོང་། ད་ཁོ་ལས་འགུལ་སྤེལ་གི་མི་འདུག་བ། ད་ཁོ་བྱེད་ཀྱི་མི་འདུག་བ། ཨོ་ད་ང་དེ་འདྲ་ཁ་བཙུམ་བསྡད་བྱས་ན་འགྲིག་མ་རེད་ད། ཁོ་སྤེན་པ་ཚེ་རིང་མི་གཅིག་དང་ང་ཚོ་བོད་ཀྱི་རྩ་དོན་དང་བོད་རིགས་སྤུན་ཟླ་དཔེར་ན་རོ། ང་ཚོ་གི་དཔེར་ན་གཅིག་བོད་མི་རིགས་ལབ་མཁན་དེ་བོད་མི་རིགས་དེ་དངོས་གནས་ཁོ་རང་རྩ་ཆེ་གི་རེད་ད། ད་འགྲིག་མི་འདུག་བསམ་བསམ་འདྲ་བོ་བྱས་ནས་སྐད་རྒྱག་དགོས་ཡ་ཅིག་དང་། ད་དེའི་ཐོག་ལ་ང་ཚོ་འདི་བྱེད་དགོས་ཀྱང་ད་བྱེད་ཀྱི་མི་འདུག་ཨ། མིག་བཙུམ་ནས་འོས་ཤོག་བླུགས་རེད། ཁ་སང་སྔོན་མ་ལབ་སོང་བ། མཚམས་མཚམས་ངས་ཀླུ་མཁར་བྱམས་སྐད་ཆ་བཤད་ཕྱོགས་དེ་ཚོ་དངོས་གནས་ཁོ་ར་ཅིག་དགོས་པ་རྒྱུ་མཚན་དང་ལྡན་པའི་སྐད་ཆ་ཡིན་པ་ངས་དངོས་གནས། མཚམས་མཚམས་ངས་དངོས་གནས་ཁོ་ར་ད་ཁོའི་སྐད་ཆ་བཤད་ཕྱོགས་དེ་ལ་གོ་རྒྱུ་འདུག་ད། ཁོ་རང་ཚོ་མིག་བཙུམ་ནས་བླུགས་ཐོབ་ར། མིག་བཙུམ་ནས་བླུགས་ཆོག་དེ་ར་མིག་བཙུམ་མ་ཞིག་ཡོད་མ་རེད་ལབ་སོང་། དེ་རེད་དོ། མིག་བཙུམ་བླུགས་ཆོག་རེད་བ། ད་མིག་བཙུམ་ལ་ཁོ་ཐོབ་ར། ད་ཁོ་ག་རེ་བྱས་ན་བྱས་ཚང་མ་མིག་བཙུམ་ནས་བསྡད་བཞག་འདུག་བ། དེ་སོང་ཙང་ད་ཅིག་བླུག་དགོས་ཡ་གི་ཀུན་སློང་བཅོས་ར། དེ་ཀུན་སློང་ཡང་དག་པ་མ་ཡིན་པ་བྱས། རེད་བ། ཁོ་དཔེར་ན་འོས་ཤོག་བླུག་དགོས་ཡ་ཀུན་སློང་ག་ལ་འདུག་རེད་བ། གཅིག་ལུང་ཚན་གྱི་དཔེར་ན་ཉེ་རིང་། ལུང་ཚན་གྱི་ཆགས་སྡང་། ལུང་ཚན་གྱི་ཞེན་ཁོག་བྱས་ན་ཁོ་ཡར་བཞག་ཆོག་ཡིན་པ་མ་གཏོགས། བོད་ཀྱི་རྩ་དོན་སྒྲུབ་ན་བསམ་ཚར་བྱས་ན། བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ལ་ཡོད་པའི་རྒྱུ་མཚན་དང་། རེད་བ། སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་བསམ་ཚར། དེ་འདྲ་འདྲ་བོ་ཅིག་ཀུན་སློང་བྱས་ནས་ཡ་ཁོ་བཞག་མེད་པ་དེ་གསལ་པོ་ཞེ་པོ་ཅིག་ང་ཚོ་ད་ཧ་གོ་བསྡད་ཀྱི་འདུག་བ། ད་དུང་ད་ག་ཚ་ཁ་བཙུམ་བསྡད་ན་དེ་ང་ཚོ་འགྲིག་གི་རེད་པས། དེ་འདྲ་སོང་ཙང་ད་ངས་མཐའ་མ་ཁ་ལ་སྡོད། ད་ཅིག་གྲོས་ཚོགས་ལྷག་མ་དེ་དཔེར་ན་ད་ང་ཚོ་ཁ་སང་ཚོགས་མ་ཐུབ་རེད་བ། ད་ག་བ་ལྷག་འདུག་ནས་དེ་ནས་ཡར་ཚོགས་ཡ་རེད། སྤྱི་ཟླ་12ནང་ཚོགས་ཡ་རེད་དོ། ད་རེས་ཉིན་སང་ཉིན་འདྲ་བོ་དེ་འདྲ་འདྲ་བོ་ཅིག་ད་ལྟ་འདི་འདྲ་འདྲ་བོ་ཅིག་ངས་གོ་སོང་རེད་བ། ཡིན་ན་གསལ་བོ་མི་འདུག་ད་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཡང་། ངས་སྤྱི་འཐུས་རྣམ་པ་ལ་དངོས་གནས་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས། ཆོལ་ཁའི་སྤྱི་འཐུས་རེད་བ། ཚང་མ་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མ་ཉེས་ཁ་གཡོག་བྱས་པ། བདེན་པ་ར་སྤྲོད་ཁུངས་སྐྱེལ་ར་སྤྲོད་མེད་ཆོག་གི་ད་ག་མ་ག་དཔེར་ན། ཅེས། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མ་ཉེས་ཁ་གཡོག་བྱས་པ་དེ་ལ་ངེས་པར་དུ་ལས་འགུལ་སྤེལ་དགོས་ར་མ་གཏོགས་ད་ག་མ་ག་དཔེར་ན། ཁ་ཁུ་སིམ་པོ་ངོས་ནས་དངོས་གནས་གྲོས་ཚོགས་ཚོགས་པ་ཡིན་ན་ང་ཚོ་དངོས་གནས་ཁོ་ར་ཁ་བཙུམ་ནས་བསྡད་ཀྱི་མ་རེད་ད། ཨོ་ད་དེ་ཞུ་ཡ་ཆེད་དུ་ཐོན་པ་ཡིན། ད་མང་པོ་བཤད་མི་འདུག་ཡང་སང་ཉིན་ཞོགས་ཀས་སྔ་པོ་ལས་ཀ་འགྲོ་གི་རེད། ཨོ་ཐུགས་རྗེ་གནང་། ཚང་མ་ད་དེ་ཚེ་རེད། དེ་ནས་ཚང་མ་དགོང་མོ་བདེ་ལེགས། ཨེ་ནི་ཉིན་གུང་ཡིན་གྱི་དེ་ཚོ་ལ་ཉིན་མོ་བདེ་ལེགས། དགོང་མོ་བདེ་ལེགས། ཨེ་ནི་དགོང་མོ་བདེ་ལེགས། ད་ཡིན་མཚན་ད་རྒྱ་གར་བཞུགས་མཁན་དེ་ཚོ་ཡིན་ན་དེ་ནི་ད་གཟིམ་འཇག་གནང་དགོས་ཞུ་ཡིན། ཐུགས་རྗེ་ཆེ།